ང་ཚོ་བོད་པ་ཚོས་ཧ་ལམ་འཇིག་རྟེན་བཀོད་པ་པོ་འདོད་མཁན་བཟོ་འདྲ་ཅིག་ཨོ་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ཟེར་ནས། ལས་ཀ་ཚང་མ་ལོ་སངས་རྒྱས་ལ་ཡར་དཀྲིས་བྱས་ང་རང་ཚོ་འགུལ་སྐྱོད་གང་མ་བྱེད་པ་ཞིག་འདུག་བསྡད་བསྡད་ཀྱི་འདུག་རེད། དེ་ནོར་འཁྲུལ་རེད་པ། ཤེས་སོང་ང་། དཔེར་ན་ཁྱེད་རང་ཚོས་སློབ་སྦྱོང་བྱས་ཆ་བཞག་ནས། ད་འཕགས་པ་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ན་ཨེ་ད་གས་འགྲིག་གི་རེད་ཟེར། ཨེ་ནི། སོ་སོས་རང་སྦྱོང་མ་བྱས་པ་བྱས་སློབ་སྦྱོང་མ་བྱས་པ་བྱས་ཉལ་བསྡད་ན། ཨེ་ནི། གཞུག་གུ་ཨེག་ཛ་མི་ནེ་ཤན་ཞིག་བཙལ་ནས་པཱ་སི་འཁྱོལ་གྱི་རེད་པས། འཁྱོལ་མ་རེད་པ། འཁྱོལ་མ་རེད་པ་ཡ། འཇམ་དཔལ་དབྱངས་ལ་བྱིན་རླབས་ཡོད་རེད་དེ་ནི་གཙོ་བོ་སོ་སོའི་ངོས་ནས་འབད་རྩོལ་བྱེད་དགོས་རེད་པ། གཅིག་པ་རེད་པ་ཡ། ང་ཚོ་བོད་དེ་ཆོས་ཕྱོགས་ཐོག་ནས་ཧ་ལས་པའི་སྤུས་དག་པོ་ཡོད་རེད་དེ་ཡིན་ནའི། འཛམ་བུ་གླིང་ཀུན་ཏུ་མཐུན་པའི་ཕ་གི་རྗེས་ཟིན་ཐུབ་པ་ཞིག་ང་ཚོ་བྱས་ཡོད་མ་རེད། ཙང་དེ་འདྲ་ཡིན་དུས་ད་སེམས་ནང་ལ་ཡ། ད་སྐུ་མདུན་སྐུ་གོང་མས་འབད་བརྩོན་གནང་འདུག་སྟེ། ཡག་པོ་ཅིག་གཞུག་གུ་འཁྱོལ་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་ད་འཛམ་བུ་གླིང་རྗེས་ཟིན་ཐུབ་པ་ཅིག་བྱེད་ཡག་ལ་ཡ་འབད་བརྩོན་གནང་ཤག་དབུ་ཞིག་བཙུགས་འདུག་སྟེ། ད་འཁྱོངས་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་59འི་ལོ་ལ་རྒྱ་གར་ལ་འབྱོར་བྱས་ཡོང་དུས་ཙང་ནས་ད་མ་གཞི། 51ལོ་ལ་ངས་ཆོས་སྲིད་གཉིས་ཀྱི་འགན་བླངས་པ་ཡིན། 52 53དུ་ནས་ད་ང་ཚོ་སློབ་གྲྭ་བཙུགས་དགོས་ཀྱི་བྱས་ནས་ང་ཚོ་དེ་དུས་ཡང་ད་བཀའ་བློན་ང་ཕོད་ད་ཁོ་ཚོ་ད་གཙོ་བོ་རེད། ངས་དེ་དུས་འགྲེལ་བཤད་རུ་རྒྱབ་རེ་འདུན་རུ་བཏོན་བྱས་ད་ཡིན་ནའི་ཁོ་རྒྱ་མིས་དབང་བསྒྱུར་བྱས་ཚར་རེད། ལས་ཀ་ཅིག་དེ་ཚོའི་གྲས་མང་པོ་ཅིག་ད་རྒྱ་མི་རང་གིས་བྱས་བཞག་པ་ཅིག་མ་གཏོགས་ཨ་ནི་ང་ཚོས་ད་སོ་སོ་རང་གི་བོད་པའི་ཁྱད་ཆོས་མཐུན་པ་ཅིག་གི་ད་སློབ་སྦྱོང་སྤྲད་ཟེར་མཁན་དེ་ཨ་ནི་ཡོང་ཡ་མི་འདུག་ག་ད་དེ་ནས་ང་ཚོ་59འི་ལོར་རྒྱ་གར་ལ་སླེབས་ནས་ང་ཚོ་ཛ་དྲག་གི་ལས་ཀ་དེ་མར་ཕྲན་བུ་ལྷིང་བཞག་པའི་ཁ་ཐུག་ལ་ཡ་ད་ང་ཚོ་སློབ་གྲྭ་བཙུགས་ཡ་དེ་བསམ་བློ་བཏང་བྱས་ཨ་ནི་མ་སུ་རི་ལ་ཡ་དེ་དུས་བོད་ནས་ཚུར་ཛ་དྲག་ཡོང་བསྡད་པའི་བཙན་བྱོལ་བ་འདིའི་འདི་ཅིག་ཕོ་རང་རོགས་ཤ་སྟག་ཅིག་རེད་མ་གཏོགས་དེ་འདྲས་ཀྱི་སྤུ་གུ་གཞོན་དེ་འདྲས་ཤ་སྟག་ཡོད་མ་རེད། ད་ཡིན་ནའི་དེའི་ནང་གི་ན་གཞོན་པ་གཞོན་པ་དེ་འདྲ་ཞིག་གིས་མི་50ཙམ་ཕྱིན་པ་ཡོད། དེ་འདྲ་ཞིག་གིས་སྔོན་ལ་ང་ཚོས་དེ་ཐོག་མའི་ད་སློབ་སྦྱོང་རྟེན་གཞི་དེ་དེ་མ་སུ་རི་ལ་ཚུགས་བྱས་འདུག་བྱས་རེད། ད་དེ་སློབ་གྲྭ་རྒན་ཤོས་དེ་ཆགས་བསྡད་ཡོད་རེད། བྱས་ནས་དེ་ནས་དུས་ཚོད་འདིའི་གཡས་གཡོན་ལ་ཡ། ང་ཚོ་ངོ་ཤེས་པ་ཅིག་གིས་སྐྱེ་ས་རུས་ཁུངས་པོ་ལན་ནས་ཡིན་པ། ཁོ་རང་རྒྱ་གར་ལ་ཡུན་རིང་པོ་བསྡད་ནས་ད་པོ་ལན་དམར་པོའི་ལུང་པ་ཆགས་ཚར་དུས་ཙམ་ནས་དེ་ནས་བཟུང་ཕལ་ཆེར་བཙན་བྱོལ་ལ་ཡོང་བ་རེད། ཨ་ནི་རྒྱ་གར་དུ་བ་བསྡད་བྱས། ང་ཚོ་ནམ་རྒྱུན་པོ་ལན་པོ་ལགས་པོ་ལན་པོ་ལགས་ཟེར་གི་རེད། མི་སི་ཊར་ཕི་རིད་མན་ཟེར་ཅིག་ཁོང་གཟུགས་པོ་ད་སྐྱོ་པོ་ཞེ་པོ་ཅིག་རེད། དཔེ་རྩེ་རུ་འདུག་ཆུ་ཞིག་འགྲོ་བསྡད་ཀྱི་རེད། ཁོ་རང་གཟུགས་པོ་སྐྱོ་པོ་རེད། བསམ་བློ་ཞེ་པོ་ཅིག་གྲུང་པོ་ཡོད་ད། བྱས་ནས་ཨ་ནི་བུ་ཁྱིམ་བཙུགས་དགོས་རེད། ཧོམ་ཟེར་བཙུགས། ཆིལ་ཌེན་སི་ཧོམ་ཟེར་བཙུགས་དགོས་རེད། དེའི་ནང་ལ་ཨ་ནི་སྤུ་གུ་མང་པོ་ཅིག་གིས་དཔེ་ག་ཟེར་རེད། ག་ཟེར་ད་སྤྱིར་བཏང་སློབ་གྲྭ་བྱས་ནས་འདུག་སེ་འགྲོ་བསྡད་པ་གཅིག་པོ་མ་ཡིན་པ། ཁོ་རང་ཁྱིམ་ཚང་ཁྱིམ་ཚང་བྱས་ནས་བྱུང་ན། ཨ་ནི་སྤུ་གུ་ཚོའི་བསམ་བློའི་ནང་ལ་ཡང་སོ་སོའི་གཅིག་ཁྱིམ་ཚང་གི་འདུ་ཤེས་རུ་བྱས། ཨ་ནི་དེའི་ཕ་ཚབ་མ་ཚབ་བྱས། དེའི་རིགས་བྱམས་སྐྱོང་ཡག་པོ་བྱས་བྱས་པ་ཡིན་ན་དེ་ཁྱད་པར་ཡོད་རེད། ཨོ་བློ་གྲོས་འདི་སྤོ་གི་བཏོན་པ་རེད། འདུག་ཟེར་ན་ད་ང་ཚོ་དེ་མ་སུ་རི་ལ་ཡ་ཨ་ནི་ཁྱིམ་ཚང་བཙུགས་པ་རེད། ཟེར་ད་གང་ལྟར་ཡང་ཡིན་འདས་པའི་ལོ་ད་50བརྒལ་དེའི་རིང་ལ། བོད་པའི་སློབ་ཕྲུག་ད་སྟོང་ཕྲག་མང་པོ་ཅིག་གང་ལྟར་འཚར་ལོངས་བྱས། སློབ་སྦྱོང་བྱས། སྔོན་ལ་སློབ་སྦྱོང་བཟང་ངན་ལ་མ་ལྟོས་པའི་སློབ་སྦྱོང་བྱས་ཐོབ། ད་འདུག་སེ་བྱས་ནས་དེ་རིང་ཁ་སང་ད་ང་ཚོ་བཙན་བྱོལ་ཆགས་ནས་ལོ་50ཕྱིན་པའི་གཞུག་གུ་ད་ང་ཚོ་ཅིག་འཛིན་སྐྱོང་གི་ཅིག་ལས་འགན་འཁྱེར་མཁན་ད་ཕལ་ཆེར་ཚང་མ་ལོ་གང་ལྟར་ང་ཚོ་རྒྱ་གར་ལ་སླེབས། སློབ་གྲྭ་ཁག་ནས་སློབ་སྦྱོང་བྱས་ནས་ཡར་ཐོན་བསྡད་མཁན་ད་ཕལ་ཆེར་ཤ་སྟག་ཆགས་བསྡད་ཡོད་རེད། ད་རེ་ཟུང་རེ་ཟུང་ད་བགྲེས་སོང་འདྲ་ཡོད་ན་མ་གཏོགས་གཞན་ཚང་མ་ལོ་སློབ་གྲྭ་འགྲིམས་ནས་སློབ་སྦྱོང་ཐོན་བསྡད་པ་ཤ་སྟག་རེད། དེ་བཞིན་དུ་སློབ་གྲྭ་ཡས་མས་ནས་ཐོན་པའི་ཨ་ནི་སློབ་སྦྱོང་ཡོད་བསྡད་མཁན་དེ་དེ་འཛམ་བུ་གླིང་ཅིག་ལུང་པ་མང་པོའི་ནང་ལ་ཡང་ཁ་ཤས་ད་མཐོ་རིམ་གྱི་སློབ་སྦྱོང་བྱས་ནས་སློབ་པ་མཐར་སོན་བྱས་ཅིག་མཁས་པའི་མིང་གི་ཐོག་ནས་ཡུ་ནི་ཝར་སི་ཊི་འདྲ་གི་དགེ་རྒན་བྱེད་མཁན། ཡང་ཅིག་འདི་མེད་ན་ཡང་གང་ལྟར་ལུང་པ་འདྲ་མི་འདྲ་ནང་ལོགས་ལ་ཡ་ཅིག་ལུང་པ་འདིའི་ནང་གི་སྤྱིར་བཏང་གི་ད་མིའི་ཐོབ་ཐང་རོགས་པའི་ཆ་ཚང་ལོངས་སྤྱད། ལུང་པ་འདིའི་ནང་གི་ཁོ་རང་དངོས་གནས་ཅིག་ལག་རྩལ་པ་ཡིན་ནའི་འདྲ། ཅིག་མཁས་པ་ཡིན་ནའི་འདྲ། ཤེས་ཡོན་ཅན་ཡིན་ནའི་འདྲ། གང་ལྟར་དེ་འདྲ་ཞིག་བྱས་ནས་ད་བསྡད་བསྡད་མཁན་ཆགས་འདུག་བ། ཨོ་ཡག་པོ་ཞེ་དྲག་ཟེར་བ་རེད། ང་ཚོ་འགོ་བཙུགས་སྟངས་དེ་ནས་མར་བྱས་ནས་ལོ་རྒྱུས་དེ་ནས་མར་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོ་གྲ་འགྲིག་པོ་ཞེ་དྲག་རེད། ཞེ་དྲག་ཡག་པོ་རེད་ཤག་ད་དེ་འདྲ་ཡིན་དུས་ད་དེ་རིང་དུས་ཚོད་དེ་དེ་སྔ་ད་འདས་པའི་ལོ་ད་50་ལྷག་གི་རིང་ལ་དཀའ་ལས་རྒྱག་མཁན་གྱི་མི་དེ་དེ་རྗེས་དྲན་བྱེད་དགོས་རེད། ད་ངས་ཟེར་བསྡད་ཡག་གི་ད་སྤོ་ལེན་སྤོ་ལགས། ད་ག་ནང་བཞིན་གྱི་ཁྲ་རིང་པཱ་ལགས། ཁྲ་རིང་ཨ་མ་ལགས། ཧུར་ཐག་པ་ཐག་བྱས་སོང་། ད་དེ་དང་དེས་མཚོན་པའི་ཅིག་དེ་དགེ་རྒན་དང་ལས་བྱེད་པ་ད་འདས་གྲོངས་ཟིན་པ་དེ་གྱིས་དེ་ད་ང་ཚོ་དྲན་པའི་ཡུལ་རེད། ད་དེ་གྱིས་དེ་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དེ་གྱིས་དེ་གི་ཆེད་དུ་སྨོན་ལམ་རྒྱག་ཡག་ད་དེ་གྱིས་དེ་གི་བཀའ་དྲིན་མ་བརྗེད་པ་བྱས་དེ་གལ་ཆེན་པོ་རེད། ཨེ་ནི་ད་ལྟ་དེ་ལས་ཀ་བྱས་དང་བྱེད་བཞིན་པ་དེ་གྱིས་དེ་ཞེ་དྲག་ད་བཀའ་དྲིན་ཆེན་པོ་རེད། ང་ཚོ་སྒྲིག་འཛུགས་ཆེན་པོ་དེ་འདྲ་ཅིག་ཚགས་ཚུད་པོ་ཡོང་ཟེར་དེ་མི་མང་པོ་ཅིག་གིས་མདོར་ན་མ་བྱས་ནས་བཟུང་ཅིག་གིས་གད་པ་ནས་བཟུང་ཅིག་གིས་ཅིག་ཚང་མས་སོ་སོ་སོའི་སྐབས་བབ་ཀྱི་ལས་འགན་དེ་ཅིག་ཡང་ན་མ་འགྲིག་མེད་པར་ཧུར་ཐག་པ་ཐག་སྒྲུབ་བྱས་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཁོ་ཡར་རྒྱས་དང་ཚགས་ཚུད་པོ་ཡོང་དགོས་རེད་མ་གཏོགས་མི་གཅིག་གིས་ཡོང་ཐུབ་ཡ་ཡོད་མ་རེད་པ། མི་རེ་ཟུང་གིས་ཡོང་ཐུབ་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་དེ་ལས་བྱེད་ཚང་མ་ལོག་ལ་ཡ་ཨེ་ནི་ད་རེས་གོ་སྐབས་འདི་བསྟུན་བྱས་ཨེ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན། ཨེ་ནི་ད་དུང་ཡིན་ན་ཡང་ང་ཚོ་ཡར་རྒྱས་ལ་མཐའ་ཡོད་མ་རེད། ས་འདི་འདྲ་ཡིན་དུས་ད་ང་ཚོ་སྤྱིར་བཏང་ཅིག་ཤེས་ཚད་རིམ་པ་རུ་དེ་སྤྱིར་བཏང་རྒྱ་གར་ནང་ལ་ཡིན་ནའི་སྐབས་རེ་ཡང་ཅིག་རྒྱ་གར་སློབ་གྲྭ་མང་པོ་ཅིག་ད་ག་ཚོད་ཀྱི་ཤེས་ཚད་ཀྱི་ཐོག་ནས་ཡང་ཅིག་ཕ་གི་མཐོ་པོ་རང་མེད་བསྡད་པ་རེ་འདྲ་ཡོང་བསྡད་ཀྱི་འདུག་བ། ཨ་ནི་ང་རང་ཚོ་བོད་རིགས་སློབ་གྲྭ་ཚོ་ནང་ལ་ཡིན་ནའི་ཅིག་ཤེས་ཚད་ཀྱི་ཐོག་ནས་ཡང་སྤུས་དག་པོ་ཅིག་རིགས་གཅིག་རྐང་འཛིན་བཟོ་རོགས་ཡ་ད་པའི་ཚད་མཐོ་པོ་འགྲོ་ཐུབ་ཡ་ཅིག་དེ་ང་ཚོ་ད་དམིགས་ཡུལ་ལ་བཞག་ནས་དེ་ལུགས་ཀྱི་ཅིག་སློབ་སྦྱོང་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་དང་ཆབས་ཅིག་ཐོག་མར་ང་ཚོ་སློབ་གྲྭ་བཙུགས་པའི་ཁ་ཐུག་ནས་ང་ཚོ་བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་དགོས་རེད། དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་སྤུ་གུ་ཅིག་བོད་པ་མཚན་ཉིད་ཚང་བྱེད་པ་ལ་དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་བོད་རང་གི་གནའ་རབས་ཀྱི་ད་ངས་ད་གིན་ཟེར་བསྡད་ཡག་གི་དཔལ་ནཱ་ལེནྡྲའི་མཁས་པ་ཚོས་ང་ཚོར་བསླབ་བཞག་པའི་ཅིག་སེམས་ཀྱི་ཚན་རིག་རེད་བ། ད་ག་ནང་བཞིན་གྱི་སེམས་ཀྱི་ཚན་རིག་དེ་དང་བསྟུན་ནས་སེམས་ཀྱི་བདེ་སྐྱིད་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་ཀྱི་རེད། ཤེས་སོང་ང་། ཞལ་འདོན་སྐྱོར་བསྡད་ཡག་ཅིག་སྐད་ཆ་མ་རེད། སྔགས་བགྲང་བསྡད་ཡག་སྐད་ཆ་མ་རེད། ཁོ་དོན་དག་བསམ་བློ་བཏང་ཡོད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་བ། ཤེས་སོང་ང་། དེ་འདྲ་ཡིན་ཙང་བར་སྐབས་ནས་བྱས་སློབ་གྲྭ་ཁག་ནང་ལོགས་ལ་ཡ་ཅིག་རིགས་ལམ་གྱི་སློབ་སྦྱོང་སྤྲད་ཡ་དེ་གསར་གཏོད་བྱས་ན་ཡག་པོ་འདུག་ཟེར་ནས་ད་འདུག་སེ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་སློབ་གྲྭ་ཁག་མང་པོ་ཅིག་གིས་ད་རིགས་ལམ་གྱི་སློབ་སྦྱོང་སྤྲད་ཡ་བྱེད་བསྡད་ཡ་དེ་ཁོ་གནད་འགག་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་རིགས་ལམ་གྱི་དཔྱད་པ་བྱེད་སྟངས་འདི་ཡོང་ས་དེ་ནང་པའི་དཔེ་ཆའི་ནང་ནས་ཡོང་བསྡད་ཀྱི་ཡོད་རེད། དེ་སྔ་བོད་ལ་ནང་པའི་ལྟ་གྲུབ་ནང་ལ་བེད་སྤྱོད་བྱས་པ་རེད་དེ། ད་དེ་རིང་ཁ་སང་ཤེས་ཡོན་གྱི་ཅིག་སབ་ཇེག་འདྲ་མི་འདྲའི་ནང་ལོགས་ལ་ཡ་དཔྱད་པ་བྱེད་སྟངས་འདི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་སྟངས་འདི་ངེས་པར་དུ་ཕན་ཐོགས་ཡོད་རེད་ལ། འདི་འཇགས་ཐུབ་པ་ཅིག་དགོས་ཀྱི་འདུག་ཤེས་སོང་བ། ངས་ངོ་ཤེས་པའི་ཚན་རིག་པ་མཁས་པ་དེ་འདྲས། ང་ཚོ་ཚན་རིག་གི་ཚོགས་འདུ་འདྲ་ཚོགས་དུས་སྐབས་རེ་བ་ཁོང་ཚོས་འདི་བཤད་ཀྱི། ཁྱེད་རང་ཚོའི་བོད་པའི་ཅིག་ཕ་གིའི་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་ད་གཙོ་བོ་འདིར་ད་བཤད་གྲྭ་ཁག་ཚོས་སློབ་སྦྱོང་སྤྲོད་སྟངས་དེ་རིགས་ལམ་གྱི་དཔྱད་པ་བྱེད་ཡག་ཞིག་འདུག་ག་དེ་ཡག་པོ་ཞེ་པོ་ཞིག་འདུག་དེ་ཡིན་ནི་ཤེས་ཡོན་སྡེ་ཚན་ཚང་མའི་ནང་ལ་ཡ་དེ་འཇགས་ཐུབ་པ་ཡོང་གི་མ་རེད་པས་ཟེར་ནས་དེ་འདྲའི་རེ་འདུན་བྱེད་མཁན་ཡོང་གི། དངོས་གནས་དྲང་གནས་ཀྱི་དཔེ་ཤེས་ཚད་དཔེ་རྩེར་སོན་པའི་མི་དེ་འདྲའི་གི་ད་བསམ་འཆར་ཚོ་བཏོན་ཡོང་དུས་དེ་ང་རང་ཚོས་སོ་སོ་ཅིག་རང་ལྟ་མཆོག་འཛིན་བྱས་ནས་བཤད་པ་མ་རེད་ད། དེ་འཛམ་བུ་གླིང་འདི་སྒང་གི་ཤེས་ཚད་རྩེ་མོ་སོན་བསྡད་མཁན་གྱི་མི་དེ་འདྲའི་གི་དོ་སྣང་བྱས་ཡོང་དུས། ད་གཙོ་བོ་ད་འདི་རེད། གྲྭ་ས་ཁག་ནས་བར་སྐབས་ཚན་རིག་སློབ་སྦྱོང་བྱས་དེ་འདྲའི་ད་ལོ་ཕལ་ཆེར་བདུན་བརྒྱད་ཕྱིན་ཡོད་རེད། ད་ཁོ་གྲུབ་འབྲས་ཡག་པོ་བྱུང་པ་ཡིན་དུས་ད་གདན་ས་ཚོའི་ནང་ལ་ཡ་ཚན་རིག་སློབ་སྦྱོང་བྱེད་ཡག་གི་ད་སློབ་ཚན་བཙུགས་ཡག་ཅིག་ང་ཚོ་ད་ཉེ་ཆར་ཐག་གཅོད་བྱས་བྱས་ལག་ལེན་འགོ་བཙུགས་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཚན་རིག་པ་ང་ཚོ་ཅིག་དང་བླངས་ཀྱི་ཐོག་ནས་སློབ་སྟོན་བྱེད་མཁན་ཚན་རིག་པ་དེ་འདྲས་མང་པོ་ཅིག་གིས་ཚན་རིག་སློབ་སྦྱོང་བྱེད་མཁན་གདན་ས་ཁག་ནས་ཡོང་བསྡད་མཁན་སློབ་གཉེར་དེ་ཚོ་གྲས་དེ་དབྱིན་ཇི་ཤེས་ཀྱི་ཡོད་མ་རེད། ཨང་རྩིས་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ། དཔྱད་པ་བྱེད་ཡག་དེ་ཧ་ལས་པ་ཞིག་འདུག་དེ་ག་འདྲ་དཔྱད་པ་བྱེད་ཡག་ཧ་ལས་པ་ཞིག་ཡོད་རེད། ག་རེ་ཞིག་བྱུང་བ་རེད། ཁོ་རིགས་པས་དཔྱད་པ་བྱེད་ཡག་དེ། རང་ཁོ་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡག་དེ། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་མ་རེད། འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་མ་རེད་ཟེར་ནས་ང་ཚོ་བཤད་བསྡད་ཡག་ཅིག་ཡོད་རེད་པ། འོ་ད་ཁོ་ཞེ་པོ་ཅིག་ཕན་ཐོགས་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཡང་རིགས་ལམ་ཅིག་གི་ད་སློབ་སྦྱོང་སྤྲད་དགོས་ཀྱི་ཟེར། རིགས་ལམ་ཁོ་རང་ཁ་ཐུག་གི་ཅིག་ཁ་དོག་དཀར་དམར་བྲིས་པའི་བཟོ་འདྲ་གང་ཡང་མེད་པ་བྱས། ཁོ་རང་འགྲོ་སྟངས་འདི་ང་ཚོའི་དཔེ་ཆ་ནང་ནས་བཤད་བཞག་པའི་ཚད་མའི་གཞུང་ནས་གསུངས་བཞག་པའི་རིགས་ལམ་འདི་བྱས་ནས་སྦྱར་ས་དེ་ད་ཅིག་ཚན་རིག་ཡིན་ནའི་འདྲ། ཅིག་གང་ལྟར་ཅིག་སློབ་ཚན་འདྲ་མི་འདྲ་ནང་ལོགས་ལ་ཡང་འདི་སྦྱར་ཐུབ་པ་བྱུང་ན་ཡག་པོ་རེད། འབོད་སྐུལ་བྱས་ནས་ད་ཁག་ཁ་ཤས་ནས་ལག་ལེན་བཀལ་གྱི་ཡོད་རེད། འོ་ད་དེ་འདུག་ཟིན་ད། བྱས་ཙང་ག་དེ་འདྲ་ཡིན་དུས་ཚུར་ཕྱོགས་དེ་དེང་དུས་ཀྱི་ཤེས་ཡོན་དེ་ཡོད་པ་ཞིག་བྱས། ཚུར་ཟེར་དེ་ཡང་བོད་རང་གི་གནའ་རབས་ནས་མར་ཡོད་བསྡད་པའི་ཅིག་ཤེས་ཡོན་ཁོ་ཡ་ཡོད་པ་ཞིག་བྱུང་ན། ཨ་ནི་དེས་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱས་པ་ཙམ་དུ་མ་ཟད་པའི་སྒེར་གྱི་སོ་སོ་ལ་ཡིན་ནའི་ཕན་གྱི་རེད།